ཨེ་ནི་ད་མིའི་མི་ཚེ་ཁྱེད་རང་ཚོ་ད་གྲྭ་པ་བྱས་རབ་ཏུ་བྱུང་བྱས་མ་འོངས་པ་ནི་ཡང་གང་ལྟར་ཅིག་བསྟན་པ་དང་འགྲོ་བའི་དོན་རྒྱ་ཆེན་པོ་བྱེད་ཐུབ་ཡ་དེ་འདྲའི་ཡོང་ཡ་གི་ཨེ་ནི་ཚང་མས་ཐུགས་རེ་གནང་བྱས་དགོན་པའི་ནང་ལ་ཡར་བཅུག་སློབ་སྦྱོང་སྤྲད། ཁ་ལག་སྤྲད། མཐུན་རྐྱེན་སྦྱར་འདུག་སེ་གནང་གི་ཡོད། དེ་འདྲ་ཡིན་དུས་རྩ་ནས་ད་ལྟ་ཁྱེད་རང་ཚོ་ཆུང་ཆུང་རེད། ཅིག་སློབ་སྦྱོང་བྱེད་སྙིང་དེ་བྲོ་གི་མ་རེད། དེ་ཡིན་ནའི་སློབ་སྦྱོང་བྱེད་ཡག་དེ་དཔེ་མ་སྲིད་གལ་ཆེན་པོ་རེད། དེ་ལས་གལ་ཆེ་བ་དེ་སྒྲིག་ལམ་ཀུན་སྤྱོད་ཡག་པོ་སྲུང་དགོས་དེ་དཔེ་གལ་ཆེན་པོ་རེད། དཔེར་ན་ས་དེའི་སྒང་ལ་ཡང་རྒྱུ་བ་དང་མི་རྒྱུ་བའི་སྣོད་ཚང་མ་ཆགས་ཀྱི་ཡོད་རེད། དེ་ནང་བཞིན་བྱས་ནས་ཡོན་ཏན་ཚང་མ་ལོག་གི་གཞི་རྟེན་དེ་ཨེ་ནི་སྒྲིག་ཁྲིམས་ཡག་པོ་སྲུང་དགོས་ཡིན་པ། དེའི་ནང་ནས་ཨེ་ནི་གྲྭ་པའི་སྒྲིག་ཁྲིམས། ད་འདུལ་བའི་ཀུན་སྤྱོད། དགེ་ཚུལ་སློང་གི་སྡོམ་པ། ད་མ་གཞི་ཁྱེད་ཚོ་ག་རེ་ག་རེ་ཡིན་རིམ་པས་རིམ་པས་ཤེས་ཡོང་རྒྱུ་རེད། ད་ཡ་སྡོམ་པ་གསུམ་ཟེར་འདི་ཡོད་རེད་བ། འོ་དེ་ཚོ་ཡག་པོ་སྲུང་དགོས་དེ་གལ་ཆེན་པོ་ཞེ་དྲག་རེད། ཨེ་དེའི་ཐོག་ལ་ཡ་ད་སློབ་སྦྱོང་ཡག་པོ་བྱེད་དགོས་རེད། གྲྭ་པ་བྱས་པ་གཅིག་པོ་གོ་ཆོད་ཀྱི་ཡོད་མ་རེད། གང་ལྟར་སློབ་སྦྱོང་མེད་ན་ཨེ་ནི་སོ་སོའི་དོན་དག་ཡིན་ནའི་གཞུག་མ་སྒྲུབ་ཐུབ་ཡ་ཁག་པོ་རེད་ལ། ཨེ་ནི་གཞན་གྱི་དོན་དག་ཡིན་ན་ཡང་སྒྲུབ་ཐུབ་ཡ་དཀའ་ལས་ཁག་པོ་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ང་ཚོས་སློབ་སྦྱོང་ཡག་པོ་བྱེད་དགོས་པ་དེ་དཔེ་གལ་ཆེན་པོ་རེད་ཡོད། ད་ལྟ་ཆུང་ཆུང་སྐབས་ལ་ཡ་སློབ་སྦྱོང་བྱེད་ཡ་དེ་དཀའ་ལས་དེ་ཡོད་རེད། རྩེད་མོ་རྩེ་སྙིང་བྲོ་གི་རེད་མ་གཏོགས། ང་ཡི་སྤུ་གུ་བྱས་པ་རེད་བ། ང་ཡི་སྔོན་མ་སྤུ་གུ་ཆུང་ཆུང་བྱས་པ་རེད་བ། འདི་ཡིན་དུས་ཙང་དང་པོ་སྤུ་གུ་ཆུང་ཆུང་སྒང་རྩེད་མོ་རྩེ་སྙིང་བྲོ་གི་རེད་མ་གཏོགས་སློབ་སྦྱོང་བྱེད་སྙིང་བྲོ་གི་མ་རེད་དེ། ཡིན་ན་ཡང་སློབ་སྦྱོང་བྱེད་ཡ་དེ་དཔེ་གལ་ཆེན་པོ་རེད། མ་འོངས་པ་ཁྱེད་རང་ཚོ་ཆེན་པོ་ཆགས་དུས་སྐབས་ལ་སོ་སོའི་དོན་དག་ཡིན་ན་ཡང་སློབ་སྦྱོང་དེ་གི་དོན་དག་རྒྱ་ཆེན་པོ་སྒྲུབ་ཐུབ་ཡ་ཡོང་གི་རེད། ད་ག་ནང་བཞིན་མི་གཞན་ལ་ཡིན་ན་ཡང་ཕན་ཐོགས་རྒྱ་ཆེན་པོ་ཡོང་ཐུབ་ཡ་གི་རེ་བ་ཡོད་རེད། སློབ་སྦྱོང་མེད་ན་ཨེ་ནི་གྲྭ་པ་བྱས་པ་ཡིན་ན་ཡང་གཞུག་མ་གང་ཡང་ཕན་རང་གཞན་གཉིས་ཀ་ལ་དོན་རྒྱ་ཆེན་པོ་བྱེད་སྒྲུབ་ཐུབ་ཡ་དཀའ་ལས་ཁག་པོ་ཆགས་ཡོད་རེད། འདི་ཡིན་དུས་ཙང་ནས་དགེ་རྒན་ཚོས་ཉི་མ་རྟག་པར་འཛིན་གྲྭའི་ནང་ལ་སློབ་སྦྱོང་གང་དང་གང་སྤྲད་ཀྱི་ཡོད་པ་དེ་གས་དེ་ནི་ངེས་པར་དུ་ཡག་པོ་བྱས་ནས་བྱེད་དགོས་ཡ་དེ་གལ་ཆེན་པོ་རེད། ཨེ་འདི་བྱེད་པ་ལ་ཡང་ཤེས་རབ་དགོས་ཀྱི་ཡོད་རེད། ཤེས་རབ་ཟེར་རྒྱུ་ལ་མི་ཚང་མ་ལ་རང་བཞིན་ལྷན་སྐྱེས་ཀྱི་ཤེས་རབ་ཅིག་ཡོད་རེད་བ། སྔོན་གྱི་སོ་སོའི་ལས་དང་སྨོན་ལམ་དང་དེ་འདྲའི་གི་ལྟ་བུའི་ཤེས་རབ་ཅིག་དེའི་ཐོག་ལ་ཡང་ག་སོང་རེད། དེ་འདྲའི་གི་ས་བོན་མ་སོང་སོ་སོའི་རྒྱུད་ལ་ཡོད་རེད། འདི་ལྟ་ཡིན་ན་དེ་ས་བོན་འདི་ཡང་སྐྱེ་ཡག་གི་དཔེར་ན་ཞིང་ཁ་བཏབ་ཚར་བའི་གཞུག་ལ་ཡང་རྐྱེན་ཆུ་དང་ལུད་དང་དྲོད་དང་འདི་དགོས་ཡོད་རེད། འོ་དེའི་ནང་བཞིན་རྐྱེན་འདི་ཨེ་ནི་ལྷག་པའི་ལྷ་ལ་སོགས་གསོལ་བ་བཏབ་དགོས་ཡོད་རེད། དེ་ཡིན་དུས་ལྷག་པའི་ལྷ་ལ་གསོལ་བ་བཏབ་ཡག་ལ་ད་ཤེས་རབ་ཀྱི་ལྷའི་གཙོ་བོ་དེ་ནི་རྗེ་བཙུན་འཇམ་པའི་དབྱངས་ཡིན་པ་རེད། རྗེ་བཙུན་འཇམ་པའི་དབྱངས་ལ་གསོལ་བ་བཏབ་པ་ཡིན་ན་ཨེ་ནི་ཤེས་རབ་རྫོགས་ཀྱི་ཡོད་རེད། རྗེ་བཙུན་འཇམ་པའི་དབྱངས་ལ་གསོལ་བ་བཏབ་ཡག་གི་ད་ལྟ་གང་གི་བློ་གྲོས་ཟེར་ཡག་འདི་དཔེ་མ་སྲིད་རྒྱ་གར་ལ་ཡིན་ན་ཡང་དར་ཁྱབ་ཆེན་པོ་བྱུང་ཡོད་རེད་ལ། བོད་ལ་ཡིན་ན་ཡང་ཆོས་བརྒྱུད་རིས་སུ་མ་ཆད་པའི་དགོན་པ་ཚང་མ་ལོག་གི་ནང་ལ་གང་གི་བློ་གྲོས་མི་འདོན་མཁན་རྩ་ནས་ཡོད་མ་རེད། གང་བློ་མ་ཚང་མས་འདོན་གི་ཡོད་རེད། དེ་མ་ཟད་བོད་ལ་མི་སྐྱ་ཚོ་ལ་ད་སློབ་གྲྭ་རྒྱ་ཆེན་པོ་དེ་འདྲ་ཡོད་མ་རེད། དེ་ཡིན་ན་ཡང་མི་སྐྱ་སློབ་གྲྭ་ཏོག་ཙམ་ཏོག་ཙམ་ཡོད་པ་དེ་ཚོའི་ནང་ལ་ཡང་གང་བློ་མ་ཕལ་ཆེར་གྱིས་འདོན་གི་ཡོད་རེད། འདི་གང་བློ་མ་ཟེར་ཡག་འདི་དཔེ་རྩ་ཆེན་པོ་ཞེ་པོ་ཅིག་རེད། འདི་ལ་ཡང་ལོ་རྒྱུས་ངོ་མཚར་ཅན་ཅིག་ཡོད་རེད། འདི་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། སྔོན་མ་རྒྱ་གར་འཕགས་པའི་ཡུལ་གྱི་ད་ཆོས་གྲྭ་ཆེ་ཤོས་ནཱ་ལེནྡྲ་ལ་ཡ་འཇམ་པའི་དབྱངས་ཀྱི་ལྷ་ཁང་ཅིག་གསར་པ་བཞེངས་པ་རེད། དེའི་ལྷ་ཁང་བཞེངས་རྗེས་ད་དེང་སང་གི་ཁ་རྒྱུན་དུ་བཤད་པ་ཡིན་ན། ཨེ་ནི་སྒོ་འབྱེད་ཀྱི་མཛད་སྒོ་སང་ཉིན་གནང་ཡ་ཡིན་ན་དོ་དགོང་འདི་མཁན་པོས་མར་པཎྜི་ཏ་ཚོ་ལ་ཡ་བཀའ་གནང་བྱས། ད་ཁྱེད་རང་ཚོ་སོ་སོས་འཇམ་པའི་དབྱངས་ཀྱི་བསྟོད་པ་རེ་རེ་རེ་བརྩམས་ཤོག་ཅེས་གསུངས་པ་རེད། དེ་ཡིན་དུས་གསུངས་དུས་ཨེ་ནི་པཎྜི་ཏ་ཚོས་རང་རང་སོ་སོའི་གཟིམ་ཤག་ལ་ཕེབས་བྱས་ཨེ་ནི་སོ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 ་གི་བསྟོད་པ་རེ་རེ་རེ་བརྩམས་པ་རེད། ཨེ་ནི་སང་ཉིན་ཚུར་འདུས་ཡོང་དུས་དངོས་གནས་བྱས་ན་མི་མ་འདྲ་རྐྱང་རྐྱང་གིས་བརྩམས་པ་ཡིན་དུས། བསྟོད་པ་འདི་མ་འདྲ་བ་རྐྱང་རྐྱང་ཞིག་གི་500་ཡོང་དགོས་ཡ་ཡོད་རེད་དེ། དེ་ཡོད་མ་རེད། སང་ཉིན་བརྩམས་པ་འདི་མི་གཅིག་གིས་བརྩམས་པ་ནང་བཞིན་ཚང་མ་གི་བབ་ཡག་འདི་གཅིག་རང་གང་གི་བློ་གྲོས་ཚང་མས་མི་གཅིག་གིས་བརྩམས་པ་ནང་བཞིན་བྱུང་བ་རེད་དེ། དེ་རང་བཞིན་ཡོང་ཐུབ་ཡ་ཡོད་མ་རེད། དེ་འདྲས་མི་འདི་ཚང་མ་ཁ་ཁ་རེད། བསམ་བློ་ཁ་ཁ་རེད། བརྩམས་དུས་ཁ་ཁ་རེད། སོ་སོ་སོས་བརྩམས་པ་རེད། ཡིན་ནའི་མི་ཚང་མས་གཅིག་གིས་བརྩམས་པ་ནང་བཞིན་བྱུང་བ་རེད། དེ་བྱེད་དུས་དེ་གཞན་དང་མ་འདྲ་ངོ་མཚར་ཆེན་པོ་ཞིག་བྱུང་བ་ཡིན་དུས། དེ་གཞན་ཡང་རང་བཞིན་གྱིས་ཡོང་ཐབས་ཡོད་མ་རེད། དེ་རྗེ་བཙུན་འཇམ་པའི་དབྱངས་ཀྱི་ཐུགས་རྗེ་བྱིན་རླབས་ལ་བརྟེན་ནས་བྱུང་བ་ཡིན་ད། ཡིན་དུས་ཨ་ནི་མཁན་པོས་དེའི་མཚན་གནང་བྱས་ཡེ་ཤེས་ཡོན་ཏན་བཟང་པོ་ཟེར་མཚན་གནང་བྱས་མཚན་བྱང་ནི་མཁན་པོའི་མཚན་བྱང་བསྐྱོན་བྱས་ཨ་ནི་དེ་སྤེལ་ནས་ད་དེ་རྒྱ་གར་ནང་ལ་དཔེ་མ་སྲིད་ཁྱབ་ཆེན་པོ་བྱུང་བ་རེད། ད་ག་ནང་བཞིན་བོད་ལ་ཡིན་ནའི་ང་ཚོ་ཚང་མས་དེ་འདོན་པ་ཡིན་ན་དེ་ལ་བརྟེན་ནས་ཨ་ནི་ཤེས་རབ་སྐྱེ་ཡོང་ཡ་ཞིག་གསུང་གི་ཡོད་རེད། དེ་འདྲ་ཡིན་དུས་ད་ནི་ཁྱེད་རང་ཚོ་དེ་འདོན་གི་ཡོད་རེད་བ། དེ་ཡིན་དུས་ཏིང་ངེ་མ་ཡི་ལུང་ཞིག་འདོན་གི་ཡིན། བླ་མ་དང་མགོན་པོ་རྗེ་བཙུན་འཇམ་པའི་དབྱངས་ལ་ཕྱག་འཚལ་ལོ། གང་གི་བློ་གྲོས་དྲི་མེད་བསྐྲུན་པའི་ཉི་ཟླ་སྟོང་དང་རབ་གསལ་བ། ཇི་སྙེད་དོན་ཀུན་ཇི་བཞིན་གསལ་ཞིང་ཡིད་ཀྱི་ཐུབ་པ། གླེགས་བམ་འཛིན་གང་དག་སྲིད་པའི་བཙོན་ར་མ་རིག་མུན། སྡུག་བསྔལ་གྱིས་གཟིར་བའི་འགྲོ་ཚོགས་ཀུན་ལ་བུ་གཅིག་ལྟར་བརྩེ། ཡན་ལག་དྲུག་ཅུའི་དབྱངས་ལྡན་གསུང་། འབྲུག་དང་བཅས་པའི་ཉོན་མོངས་གཉིད་ལོག་ལས་ཀྱི་ལྕགས་ར་སྒྲོག་མ་རིག་མུན་སེལ་སྡུག་བསྔལ་མྱུ་གུ། ཇི་སྙེད་སྤྱོད་ཚུལ་རབ་དྲིས་ནས། གདོད་ནས་དག་ཅིང་ས་བཅུའི་མཐར་སོན་ཡོན་ཏན་ལུས་རྫོགས། རྒྱལ་སྲས་ཐུ་བོའི་སྐུ་བཅུ་ཕྲག་བཅུ་དང་བཅུ་གཉིས་ཀྱི་བདག་བློའི་མུན་སེལ་འཇམ་པའི་དབྱངས་ལ་འདུད། དེ་ལ་ཡང་བསྟོད་པ་དེ་ལ་ཡང་གོ་རྒྱུ་མང་པོ་ཡོད་རེད། སྐུ་ཡི་བསྟོད་པ། གསུང་གི་བསྟོད་པ། ཐུགས་ཀྱི་བསྟོད་པ། ཡོན་ཏན་གྱི་བསྟོད་པ། ཕྲིན་ལས་ཀྱི་བསྟོད་པ། ད་ག་རེ་ག་རེ་ཀྱང་ད་ལྟ་ཆུང་ཆུང་རེད། ལམ་སང་གོ་ཚོད་ཡ་ཡོད་མ་རེད། ག་ལེ་ག་ལེ་ཨ་ནི་ཤེས་ཡོང་གི་རེད། ཨ་ནི་གཞོན་ནུའི་སྐུ་ལུས་འཆང་བ་ཡེ་ཤེས་སྒྲོན་མེ་རབ་རྒྱས་ཤིང་། འཇིག་རྟེན་གསུམ་གྱི་མིག་གསལ་བའི་འཇམ་པའི་དབྱངས་ལ་ཕྱག་འཚལ། ད་འདིའི་རྗེས་ཟློས་གནང་ཤོག་ཨོཾ་ཨ་ར་པ་ཙ་ན་དྷཱིཿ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 ་ཨོ་ཡ། ད་འདིའི་འཇམ་པའི་དབྱངས་ཀྱི་གང་བློ་མ་དང་དེ་གི་འཇམ་པའི་དབྱངས་གཟུངས་སྔགས་ཀྱི་ལུང་བྱུང་སོང་བ། ད་འདིའི་ཤུལ་ལ་ངས་ཕུར་པའི་བཀའ་བསྒོ་ཞིག་འདོན། ཁྱེད་རང་ཚོ་ལ་ཡང་བར་ཆད་མི་ཡོང་ཡ་དང་། ཨ་ནི་བསམ་པ་ཆོས་བཞིན་དུ་འགྲུབ་ཡ་དེ་འདྲ་གི་ཆེད་དུ་ཕུར་པའི་བཀའ་བསྒོ་ཞིག་འདོན་གི། ཨོཾ་སུམྦྷ་ནེ་སུམྦྷ་ཧཱུྃ་ཧཱུྃ་དེ། ཨོཾ་ག་ར་ཎ་ག་ར་ཎ་ཧཱུྃ་ཧཱུྃ་དེ། ཨོཾ་ག་ར་ཎ་ག་ར་ཎ་ག་ར། ཨ་ན་ཡ་ཧཱུྃ་བྷ་ག་བྷེ་ཨ་ར་ཙ་ཧཱུྃ་བྷེ། ཨོཾ་བཛྲ་ཀཱི་ལི་ཀཱི་ལ་ཡ་སརྦ་མི་ནི་མི་ཏ་ཧཱུྃ་བྷེ། ཨོཾ་ཏེ་ཏ་ཏྲ་ཨ་ན་ཨ་ན་ཧཱུྃ་བཛྲ་ཀྲོ་དྷ་ཧཱུྃ་ཀ་ར་ཧཱུྃ་བཛྲ་ཀྲོ་དྷ། བི་ཛ་ཡ་ཨ་ན་ཨ་ན་བཛྲ་ཀྲོ་དྷ། ནི་ལ་དནྡྲ་ཧཱུྃ་དྷ་དྷ་ཧཱུྃ་བཛྲ་ཀྲོ་དྷ། ཡོ་ནི་དྷ་ཀ་ཧཱུྃ་བཛྲ་ཀྲོ་དྷ། ཨ་ཡ་ཨར་ཛ་ལ་ཧཱུྃ་མི་ཏ་མི་ཏ་བཛྲ་ཀྲོ་དྷ། ཧ་ཡ་གི་ཧཱུྃ་ཧུ་ལུ་ཧུ་ལུ་བཛྲ་ཀྲོ་དྷ། ཨ་པ་ར་ཛི་ཏ་ཧཱུྃ་ཏི་རི་ཏི་རི་བཛྲ་ཀྲོ་དྷ། མི་ཏི་ཀུ་ཏི་རི་ཙི་ན་ཙི་ན་ཧཱུྃ་བཛྲ་ཀྲོ་དྷ། ཏེ་ལོ་ཙཱ་བི་ཛ་ཡ་ཧཱུྃ་མི་ཏ་མི་ཏ་བཛྲ་ཀྲོ་དྷ། མ་ཧཱ་བ་ལ་ཧཱུྃ་པ་ཏྲ་པ་ཏྲ་ཧཱུྃ། བཛྲ་ཡ་གི་ནུ་ཧཱུྃ་ཛ་བཛྲ་བྷེ་ར་ཧཱུྃ་བཛྲ་མི་ཏ་བཛྲ་མ་ར་ཎི་ཧཱུྃ། ཇོ་ཇོ་ཇོ་མ་ཧཱ་ར་མ་ཡ་མ་ཀ་ལ་རུ་པའི་སྙིང་རྩ་ལ་ཡམ་ཡམ། སྲོག་རྩ་ལ་ཡམ་ཡམ། སྙིང་ལ་ཏྲི་ཏྲི། སྲོག་ལ་ཅུང་ཅུང་། ཙི་ལ་སྲོག་ལ་ཏུམ་ཏུམ། ཏུམ་རི་རི། སྙིང་ཁྲག་སྲོག་ལ་ཤི་ཤི། སྙིང་རྩ་རྩ་རུ་རུ་ཤི་ཤི། ཧུ་ཧུ་ཉ་ཉ་སོ་སོ། ད་དུང་མི་ཤི་རི་ཀ་ར་ཀ་མ་ཀ་ར་མ་ར་སི་ནི་པར་མ་ཏ་ནི་ཧཱུྃ་བེ། ཡང་དག་པར་རྫོགས་པའི་སངས་རྒྱས་ཆོས་སྐུ་ཀུན་ཏུ་བཟང་པོ། ལོངས་སྐུ་རྡོ་རྗེ་སེམས་དཔའ་སྤྲུལ་སྐུ་པདྨ་འབྱུང་གནས། འཁོན་ཀླུ་དབང་ཚངས་དབང་། འཁོན་རྡོ་རྗེ་རིན་ཆེན། འཁོན་ཤེས་རབ་ཡོན་ཏན། འཁོན་ཚུལ་ཁྲིམས་རྒྱ་མཚོ། འཁོན་ཚུལ་ཁྲིམས་རྒྱ་མཚོ། འཁོན་དགེ་སྐྱབས། འཁོན་དགེ་མཐོང་། འཁོན་འཕགས་པ། འཁོན་ཤཱཀྱ་རིན་ཆེན། འཁོན་ལོ་ཆེན་རིན་ཆེན། འཁོན་ཀུན་མཁྱེན་རྒྱལ་པོ། འཁོན་སངས་རྒྱས་ཀུན་གྱི་ཕུང་པོ། སློབ་དཔོན་རིན་པོ་ཆེ་བསོད་ནམས་བཙུན་མོ། རྗེ་བཙུན་རིན་པོ་ཆེ་གྲགས་པ་རྒྱ་མཚོ། ཆོས་ཀྱི་སངས་རྒྱས་པཎ་ཆེན་དང་། འཁོན་འགྲོ་བའི་མགོན་པོ་ཤཱཀྱ་ཐུབ་པ། ཀ་བོ་པ་ཡོན་ཏན་པ། ཧུ་ལུང་པ། ཀུན་དགའ་རྡོ་རྗེ། ལོ་ཙཱ་བ་ཤཱནྟི། དགའ་ལྡན་པ། ཀུན་གསལ་མཁྱེན་པ། རིན་ཆེན་རྒྱ་མཚོ། ཆོས་རྗེ་བླ་མ་དམ་པ་བསོད་ནམས་རྒྱ་མཚོ། ལྷ་ཆེན་ཀུན་དགའ་རྒྱལ་མཚན། དེ་བཞིན་གཤེགས་ཀྱི་དབང་ལྔ་པོ་ཏི། ཤེས་བྱ་ནམ་མཁའ་རྒྱལ་མཚན། བདག་ཅག་རྒྱ་གར་ཤེས་རབ་རྒྱལ་མཚན། འཇམ་དབྱངས་བསོད་ནམས། སྔགས་འཆང་ངག་དབང་པོ། ངག་དབང་མ་ལུས། འཇམ་དབྱངས་བསོད་ནམས་དབང་པོ། སྔགས་འཆང་གྲགས་པ་བློ་གྲོས། འཇམ་མགོན་ཀུན་དགའ་བསོད་ནམས། ངག་དབང་བསོད་ནམས་དབང་ཕྱུག། སྔགས་འཆང་ཀུན་དགའ་བཀྲ་ཤིས། འཇམ་དབྱངས་བསོད་ནམས། ས་ཆེན་ཀུན་དགའ་བློ་གྲོས། མཐུ་ཆེན་དབང་འདུས་སྙིང་པོ། པདྨ་བསྟན་འཛིན་དབང་ཕྱུག། ངག་དབང་ཀུན་དགའ་རྒྱལ་མཚན། བདེ་ཆེན་བཀྲ་ཤིས། རིན་ཆེན་བཀྲ་ཤིས། དབང་ཕྱུག་བཀྲ་ཤིས། བཀྲ་ཤིས། བདག་ཅག་གི་དྲིན་ཅན་རྩ་བའི་བླ་མ་དམ་པ་རིགས་དང་དཀྱིལ་འཁོར་རྒྱ་མཚོའི་ཁྱབ་བདག་འཁོར་ལོའི་མགོན་པོ་དཔལ་ས་སྐྱ་པ་ཆེན་པོ་སྔགས་འཆང་བླ་མ་ཐམས་ཅད་མཁྱེན་པ། ཡབ་རྗེ་རྡོ་རྗེ་འཆང་ཆེན་པོ་ངག་དབང་ཀུན་དགའ་རིན་ཆེན་བཀྲ་ཤིས་གྲགས་པའི་རྒྱལ་མཚན་དཔག་བསམ་པ་བཀའ་དྲིན་མཚུངས་པ་མ་མཆིས་པའི་ཞལ་སྔ་ནས་དང་ད་ལྟའི་དྲིན་ཅན་རྩ་བའི་བླ་མ་དམ་པ། མི་འབྲལ་བའི་ཁྱེད་རང་དང་ཐུགས་རྗེ་ལྡན་པ་ཁམས་གསུམ་ཆོས་ཀྱི་རྒྱལ་པོ་རིགས་དང་དཀྱིལ་འཁོར་རྒྱ་མཚོའི་ཁྱབ་བདག་འཁོར་ལོའི་མགོན་པོ་ཀུན་མཁྱེན་ཐམས་ཅད་མཁྱེན་པ་རྡོ་རྗེ་འཆང་ངག་དབང་བློ་གྲོས་གཞན་ཕན་སྙིང་པོ་བཀྲ་ཤིས་གྲགས་པའི་རྒྱལ་མཚན་དཔག་བསམ་བཀའ་དྲིན་མཚུངས་པ་མ་མཆིས་པའི་ཞལ་སྔ་ནས་ཀྱི་བར་དུ་བྱོན་པའི་རྩ་བ་དང་བརྒྱུད་པ་བཅས། དཔལ་ལྡན་བླ་མ་དམ་པ་རྣམས་དང་གསང་སྔགས་ཕྱི་ནང་གི་ཡི་དམ་ཞི་ཁྲོ་རབ་འབྱམས་བསྟན་སྲུང་དམ་ཅན་རྒྱ་མཚོའི་ཚོགས་འཁོར་དང་བཅས་པ་རྣམས་མི་ཚེ་དང་ལྡན་པ་འདི་རྣམས། བཏང་དོན་ས་དང་རྒྱུ་སྐར་གྱི་གནོད་པ། འོག་དོན་ཀླུ་དང་ས་བདག་གི་གནོད་པ། བར་དོན་འབྱུང་པོ་ཀྱག་སྲིན་གྱི་གནོད་པ་སོགས་དང་། འགལ་རྐྱེན་བར་ཆད་མི་མཐུན་པའི་ཕྱོགས་ཐམས་ཅད་ཉེ་བར་ཞི་ཞིང་མཐུན་རྐྱེན་ཚེ་བསོད་དཔལ་འབྱོར་སྙན་གྲགས་ལེགས་པའི་ཡོན་ཏན་དང་ཆོས་གོང་དང་གོང་དུ་འཕེལ་ཞིང་རྒྱས། བསམ་པའི་དོན་ཐམས་ཅད་ཆོས་དང་མཐུན་པ་ཡིད་བཞིན་དུ་འགྲུབ་པའི་ཕྲིན་ལས་དང་སྡོང་གྲོགས་རྒྱ་ཆེན་པོ་མཛད་ནས་དུས་རྟག་ཏུ་སྲུང་བ་དང་སྐྱོབ་པ་དང་བཀའ་བསྒོ་བའི་ཕྲིན་ལས་དམ་པ་མཛད་དུ་གསོལ། རྒྱལ་བ་སྲས་བཅས་དམ་པའི་བྱིན་རླབས་དང་ཁྲོ་རྒྱལ་རྡོ་རྗེ་ཤུགས་ལྡན་ནུས་མཐུ་གི་བདེ་བ་དེ་ལ་བདག་འདི་ལ་སུས་ཀྱང་གནོད་པ་མ་མཛད་ཅིག། ཨོཾ་བཛྲ་རཱ་ཛ་རཱ་ཛ་བཛྲ་རཱ་ཛ་རཱ་ཛ་བཛྲ་བཛྲ་རཱ་ཛ་རཱ་ཛ་བཛྲ་ག་རི་ཏོ་ར་ཀྱི་ཞེས་བྱ་བ་དང་མི་མཐུན་པའི་རྒྱན་དང་བྲལ་བ་དང་ལྡན་པ་བཀྲ་ཤིས་ཕུན་སུམ་ཚོགས་པའི་བཀྲ་ཤིས་རྒྱན་ལྡན་འདིར་བྱུང་མ་ཧཱུྃ་ཧྲཱིཿ། སྲིད་པ་མེད་ཀྱང་འགྲོ་ལ་ཕྱི་མའི་དུས་མཐའ་མེད། འོན་ཀྱང་འགྲོ་བའི་བར་དུ་པདྨ་འབྱུང་གནས་ཉིད་དུ་འགྲོ། རྐང་འཐུང་རྒྱལ་པོར་སུ་དང་འགྲོ་བ་མི་གསོལ་བ་འདེབས་སོ། ཁ་ཅིག་མར་གྱི་སེམས་ཀྱང་རོ་གཅིག་སེམས་མེད་ངོ་སྤྲོད་ཚོགས་མ་མ་ར་འདི་ཚོ། གུ་རུ་པདྨ་དཀར་དུ་བི་ནི་བྱ་དང་ཡོད་སྲིད་དེ་རེ་རེ་རེ་ལོ་བརྒྱ་སྟོང་ཞིག་ཐུགས་ཀྱང་ཐུབ་དབང་དུ་ཚེ་རིང་ནད་མེད་བདེ་སྐྱིད་ཕུན་སུམ་ཚོགས་ཐེག་པ་མཆོག་རང་གི་དབུ་ཆེ་བ། བཀྲ་ཤིས་དེས་ཀྱང་བདག་འདི་འདི་ར་བྱུང་བ་གྱི་བླ་མ་རྣམས་ཀྱི་ཐུགས་རྗེ་དང་བླ་མའི་དཀོན་མཆོག་གསུམ་གྱི་བྱིན་རླབས་དང་ཆོས་སྲུང་དམ་ཅན་རྒྱ་མཚོ་ཅི་བསམ་ཆོས་བཞིན་འགྲུབ་པའི་བཀྲ་ཤིས་ཤོག་ཡ་ད་རེ་རེ་ཁ་ནས་ཡར་ལངས་ཤིག